འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། སྲིད་འཛིན་ཟུར་པ་ཊྲམ་གྱིས་2020་ལོའི་འོས་བསྡུ་རྩིས་མེད་བཏང་པའི་ཉེས་འཛུགས་ལ་ཉེས་ཕམ་བསགས་མེད་ཅེས་ཁྲིམས་ཁང་གི་འབོད་སྐུལ་ལ་གསུངས་པ། གླིང་ཆེན་ཨ་ཧྥེ་རི་ཀའི་ནུབ་མའི་རྒྱལ་ཁབ་ནི་ཇར་དུ་སྲིད་དབང་གྱེན་ལོག་བྱུང་བ་ལྟར་ཨ་རིའི་ངོས་ནས་དེར་དོ་སྣང་བྱེད་བཞིན་པའི་སྐོར། ཨུ་རུ་སུའི་བཙན་འཛུལ་དང་འབྲེལ་ནས་རྒྱལ་སྤྱིའི་ནང་བཟའ་འབྲུར་དཀའ་ངལ་འཕྲད་བཞིན་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ཐེར་འདོན་གནང་བའི་སྐོར་དང་། གཞན་ཡང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། གཟའ་ཕུར་བུའི་ཉིན་མོར་རྒྱལ་ས་ཝ་ཤིང་ཊོན་གྱི་ཁྲིམས་ཁང་དུ་སྲིད་འཛིན་ཟུར་པ་ཊྲམ་གྱིས་2020་ལོའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་རྩིས་མེད་བཏང་པའི་ཁྲིམས་འགལ་ཉེས་འཛུགས་བཞི་བཀལ་བའི་ཐད་ལ་ཉེས་པ་བསགས་མེད་ཅེས་འབོད་སྐུལ་སྐབས་སུ་ལན་འདེབས་གནང་ཡོད་པ་རེད། དེའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་ཁེ་ཐི་རིན་ཇིབ་སན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་གྱིས་གཤམ་ལ་གཟིགས་རོགས་གནང་། སྲིད་འཛིན་ཊྲམ་གྱིས་ཉེས་པ་བསགས་མེད་ཅེས་ལན་འདེབས་གནང་ཡུལ་ནི་2021་ལོའི་སྤྱི་ཟླ་དང་པོའི་ཚེས་6་ཉིན་མོར་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་གྲོས་ཚོགས་ལ་ཟིང་དང་གཏོར་རྒོལ་བཏང་མཁན་ཚོས་2020་ལོའི་སྲིད་འཛིན་གྱི་འོས་བསྡུ་རྩིས་མེད་གཏོང་ཐབས་བཏང་སའི་གྲོས་ཚོགས་ནས་ཐག་ཉེ་སར་ཆགས་པའི་ཁྲིམས་ཁང་དུ་ཡིན་པ་རེད། ཨ་མི་རི་ཀའི་གཞུང་གི་ཁྲིམས་རྩོད་ལས་ཁུངས་ཀྱིས་ཁོང་གིས་གཞུང་ལ་ལྐོག་གཡོ་བྱེད་རྒྱུའི་ངན་ཇུས་བཤམས་པ་དང་། གཞུང་གི་འགྲོ་ལུགས་བརྒྱུད་རིམ་ལ་འགོག་རྐྱེན་བཟོས་པ། གཞུང་འབྲེལ་བརྒྱུད་རིམ་ལ་འགོག་རྐྱེན་བཟོ་རྒྱུའི་ངན་ཇུས་བཤམས་པ་བཅས་ཞིབ་འཇུག་བྱས་པ་བརྒྱུད་ཉེས་འཛུགས་བྱས་པ་རྣམས་ཨ་རིའི་མི་སེར་ལས་གྲུབ་པའི་བཤེར་དཔང་རྣམས་ཀྱིས་བཀལ་བའི་ཐད་ལ་སྲིད་འཛིན་ཊྲམ་གྱིས་ལན་འདེབས་གནང་ཡོད་པ་རེད། གཟའ་ཕུར་བུའི་ཁྲིམས་ཁང་ལ་ངོ་བཅར་ཞུས་པའི་རྗེས་ལ་གསར་འགོད་སྐོང་ཚོགས་ཐོག་ལ་སྐུ་ཞབས་ཊྲམ་གྱིས་འོས་བསྡུར་བློ་འཚབ་ཡོད་པའི་སྐད་ཆ་བཤད་རྒྱུ་ནི་ཁོང་ལ་རྩ་ཁྲིམས་ནས་སྤྲད་པའི་སྨྲ་བརྗོད་རང་དབང་གི་ཐོབ་ཐང་ཡོད་གསུངས་པ་དང་། When you look at what's happening, this is a persecution. བྱེད་སྟངས་འདི་ནི་ཆབ་སྲིད་ཁ་གཏད་མི་སྣས་ང་ལ་དྲག་གནོན་བྱས་པ་རེད། ཨ་མི་རི་ཀའི་ནང་ལ་དེ་འདྲ་ཞིག་རྩ་བ་ནས་བྱུང་དགོས་དོན་མེད་རེད་ཅེས་གསུངས་འདུག་འོན་ཀྱང་ཁོ་རང་དང་མཉམ་དུ་ཕྱག་ལས་གནང་མཁན་སྲིད་འཛིན་གཞོན་པ་མའིག་ཕེན་སི་ནི་རིང་མིན་འཚོགས་འཆར་ཡོད་པའི་ཁྲིམས་བཤེར་སྐབས་སུ་དཔང་མི་ཐོན་རྒྱུ་རེད་ལ། སྲིད་འཛིན་གྱི་གསུང་སྟངས་ལ་ཁོང་གིས་མོས་མཐུན་གནང་གི་མེད་པ་རེད། I want the American people to know that I had no right to overturn the election. ཨ་མི་རི་ཀའི་མི་མང་གིས་ང་ལ་འོས་བསྡུའི་གྲུབ་འབྲས་རྩིས་མེད་གཏང་རྒྱུའི་ཐོབ་ཐང་མེད་པ་ཤེས་བཅུག་འདོད་ཡོད་པ་དང་། ཉིན་མོ་དེར་སྲིད་འཛིན་ཊྲམ་གྱིས་ང་ལ་རྩ་ཁྲིམས་ཀྱི་སྒང་ལ་ཁོང་བཞག་དགོས་རེད་གསུངས་སོང་། འོན་ཀྱང་ངས་རྩ་ཁྲིམས་དང་པོ་བཞག་ཡོད་ཅེས་གསུངས་འདུག། But I chose the Constitution. 2024་ལོའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་ཁོངས་ནས་རྒྱབ་སྐྱོར་ཚད་མཐོ་ཤོས་ཡོད་པ་སྲིད་འཛིན་ཟུར་པ་ཊྲམ་འཛིན་བཟུང་འོག་མེད་པ་དང་། ཡོང་རྒྱུ་འདས་པའི་ཟླ་བའི་ནང་ལ་ཁྲིམས་བཤེར་ནང་ཞུགས་དགོས་ཀྱི་ཡོད་པ་རེད། We're in sort of uncharted territory. ང་ཚོར་དེ་སྔ་བྱུང་མྱོང་མེད་པའི་གནས་སྟངས་འཕྲད་བསྡད་ཡོད། གང་ཡིན་ཟེར་ན་ཁོང་གིས་ནག་ཉེས་བསགས་པ་ཁྲིམས་ཐོག་ནས་ར་འཕྲོད་བྱས་མེད་ཙང་ཁོང་འོས་བསྡུའི་འགྲན་བསྡུར་ནང་ཞུགས་ཆོག་གི་རེད། ད་ལྟ་ཁོང་ལ་ཉེས་འཛུགས་བཀལ་བ་ཙམ་རེད། ད་ལྟ་ཁྲིམས་ཁང་གི་བརྒྱུད་རིམ་འགྲོ་སྟངས་ལ་བལྟས་ན་ཁྲིམས་ཀྱིས་ཐག་གཅོད་བྱས་པ་ལ་གཅིག་བྱས་ན་ལོ་རྗེས་མ་ཡང་ན་དེ་ལས་དུས་ཡུན་མང་བ་འགོར་སྲིད་པ་རེད་ཅེས་བརྗོད་འདུག། སྐུ་ཞབས་ཊྲམ་ལ་ནིའུ་ཡོག་དང་ཕློ་རི་ཌའི་ནང་ལ་འོས་བསྡུའི་དྲིལ་བསྒྲགས་ཆེད་དུ་མ་དངུལ་ཐོབ་པ་རྣམས་བེད་སྤྱོད་བཏང་སྟངས་དང་གསང་བའི་ཡིག་ཆ་སྒེར་བདག་བྱེད་སྟངས་ཐད་ལ་ཁྲིམས་འགལ་ཉེས་འཛུགས་ཕོག་ཡོད་པ་རེད། This, in some ways, is the most serious. འདི་ནི་གནད་དོན་གཞི་ལྗིད་ཤོས་ཅིག་རེད། གང་ཡིན་ཟེར་ན་ང་ཚོའི་དམངས་གཙོའི་སྲོག་དང་འབྲེལ་བ་ཡོད་པ་དང་མི་མང་གི་འོས་གྲངས་རྩིས་སྟངས་ལ་ཐུག་ཡོད། འོན་ཀྱང་ཕྱོགས་གཞན་ནས་ཊྲམ་གྱིས་སོ་སོར་འོས་ཐོབ་པ་ནི་ངོ་མ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་གསུངས་ནས་རྩོད་པ་རྒྱག་རྒྱུ་ཡིན་པར་བརྟེན་ཨ་མི་རི་ཀར་ལྐོག་གཡོ་བྱས་པ་རེད་ཟེར་བ་དེ་གཞི་རྩ་མེད་པར་འགྲུབ་རྒྱུ་རེད་ཅེས་བརྗོད་འདུག། ཁྲིམས་ཁང་གི་ཕྱི་ལ་སྲིད་འཛིན་ཟུར་པའི་རྒྱབ་སྐྱོར་བ་རྣམས་ཀྱིས་ཁོང་ལ་ད་དུང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པའི་རྒྱུ་མཚན་ནི། ཁོང་ཚོའི་བསམ་པར་ཁོང་གིས་མི་མང་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་། ཁོང་ཚོའི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་སྟེ་ཁོང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྗོད་འདུག། ཡང་ཨ་རི་བ་མང་པོར་ཁོང་ལ་ཉེས་འཛུགས་བཀལ་བ་ནི་ཊྲམ་ལ་འགན་འཁུར་ངོས་ལེན་བྱེད་དུ་བཅུག་གི་ཡོད་པ་མཐོང་བ་དང་། སྲིད་འཛིན་ཊྲམ་ལ་ངོ་རྒོལ་བྱེད་མཁན་རྣམས་ཀྱིས་གཞུང་འབྲེལ་ཡིག་ཆར་ཁོང་གིས་བྱས་པ་རྣམས་བཀོད་ནས་མ་འོངས་པར་རྒྱལ་ཁབ་ནང་དེ་འདྲ་ཞིག་རྩ་བ་ནས་མི་ཡོང་བ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། ཝ་ཤིང་ཊོན་གྱི་ཁྲིམས་ཁང་དུ་ཁྲིམས་བཤེར་ཆེད་དུ་ཡང་བསྐྱར་སྐུ་ཞབས་ཊྲམ་བཅར་དགོས་ཀྱི་ཡོད་པ་དང་། འོས་བསྡུ་དང་འབྲེལ་བའི་ཁྲིམས་ཀྱི་གྱོད་དོན་ཁག་གསུམ་ཁོང་ལ་བཀལ་ཡོད་པ་རེད། གླིང་ཆེན་ཨ་ཧྥེ་རི་ཁའི་ནུབ་མའི་རྒྱལ་ཁབ་ནི་ཇར་དུ་སྲིད་དབང་གྱེན་ལོག་བྱུང་ནས་སྲིད་འཛིན་བཀག་ཉར་འོག་ཡོད་པ་ལྟར་ཨ་རིའི་ངོས་ནས་དེར་དོ་སྣང་བྱེད་བཞིན་པ་དང་། གཞན་ཡང་རྒྱ་ནག་དང་ཨུ་རུ་སུའི་ངོས་ནས་ཡུལ་དེའི་ནང་ཤུགས་རྐྱེན་རྒྱ་སྐྱེད་རྒྱུའི་གོ་སྐབས་འཚོལ་བཞིན་པ་སོགས་ཀྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འདི་ནི་ནུབ་ཨ་ཧྥེ་རི་ཁའི་ནང་བྱུང་བཞིན་པའི་ཡ་ང་བའི་གནས་ཚུལ་ཞིག་རེད། དམག་དཔོན་ཁག་ཅིག་རྒྱལ་ཁབ་འདིའི་བདེ་འཇགས་དང་འཛིན་སྐྱོང་བྱེད་སྟངས་ལ་འདོད་པ་མ་ཁེངས་པར་གཞུང་གི་འགོ་ཁྲིད་བཙོན་ལ་བཅུག་ནས་ཁོ་ཚོས་རྒྱལ་ཁབ་འཛིན་སྐྱོང་གི་འགན་འཁུར་རྒྱུ་ཡིན་པར་བསྒྲགས་འདུག། གནས་ཚུལ་འདི་དེ་སྔོན་2021་གི་ལོར་མ་ལིའི་རྒྱལ་ཁབ་ཏུ་བྱུང་ཞིང་། ལོ་དེའི་ལོ་མཇུག་ལ་གྷེ་ནེ་རྒྱལ་ཁབ་དང་2022་གི་ལོར་སྦུར་ནེ་ཁ་ཧྥ་སོ་རུ་བྱུང་ལ། ལོ་འདིའི་ཟླ་སྔོན་མའི་ནང་ནེ་ཇར་དུ་བྱུང་བ་རེད། ནེ་ཇར་གྱི་གསར་འགྱུར་སློང་ཁང་གི་མགྲིན་ཚབ་པས་དེ་རིང་2023་ལོའི་ཟླ་བདུན་པའི་ཚེས་26་གི་ཉིན་དམག་སྡེ་གི་ངོས་ནས་དེ་སྔོན་གྱི་སྲིད་དབང་མཇུག་རྫོགས་པར་ཐག་བཅད་པ་ཡིན་པའི་གསལ་བསྒྲགས་སྤེལ། ཡིན་ན་ཡང་ད་ཐེངས་ནེ་ཇར་དུ་བྱུང་བའི་སྲིད་འགྱུར་ནི་ནུབ་ཨ་ཧྥེ་རི་ཀའི་རྒྱལ་ཁབ་གཞན་དུ་བྱུང་བའི་སྲིད་འགྱུར་དང་མི་འདྲ་བར། འདིའི་ཐད་ཨ་མི་རི་ཀ་གི་ངོས་ནས་དུས་དང་རྣམ་པ་ཀུན་ཏུ་དོ་སྣང་ཆེན་པོ་བྱེད་བཞིན་ཡོད་དེ། ནེ་ཇར་ལ་མཚོན་ན། ཨ་རིའི་ས་ཧེ་རུ་དབྱི་སི་ལམ་དྲག་སྤྱོད་པར་ཁ་གཏད་འཇལ་སྐབས་ཀྱི་མཉམ་འབྲེལ་མཐུན་གྲོགས་རྒྱལ་ཁབ་གཙོ་བོ་ཡིན་ལ། རྒྱལ་ཁབ་འདིར་ཨ་རིའི་མི་མེད་གནམ་གྲུ་དང་དམག་མི་བརྒྱ་ཕྲག་ཁ་ཤས་ཡོད་པ་རེད། Less than two weeks ago, we had here ཨ་རིར་ཡོད་པའི་ནེ་ཇར་གྱི་གཞུང་ཚབ་ཆེན་མོས་བདུན་ཕྲག་གཉིས་མ་ཟིན་གྱི་གོང་ལ་ང་ཚོའི་དམག་སྡེའི་མི་སྣ་ཨ་མི་རི་ཀར་ཡོང་ནས་ཨ་རིའི་གཞུང་དང་གྲོས་མོལ་ཚོགས་འདུ་འཚོགས་ཤིང་། སྐབས་དེར་ཨ་རིའི་རྒྱལ་སྲུང་ལྷན་ཁང་དང་ཕྱི་སྲིད་ལས་ཁུངས་སུ་ཡང་ཕྱིན་པ་ཡིན། ཡིན་ན་ཡང་དེ་ནས་བདུན་ཕྲག་གཅིག་གི་རྗེས་སུ་གནས་སྟངས་འདི་ལྟ་བུ་ཞིག་ཆགས་པ་རེད་ཟེར། དཔྱད་བརྗོད་པས་ཨུ་རུ་སུའི་ཝ་གི་ན་ལས་དམག་གིས་ཁྱིམ་མཚེས་རྒྱལ་ཁབ་ཏུ་གཞིས་ཆགས་ས་འཚོལ་བཞིན་པ་ལྟར། ནེ་ཇར་ལྟ་བུའི་ཐོན་ཁུངས་ཕུན་སུམ་ཚོགས་ཤིང་ཉམས་ཞན་པའི་རྒྱལ་ཁབ་ནི་དེ་ལྟར་རྒྱལ་ཁབ་གཞན་གྱི་དམིགས་འབེན་དུ་འགྱུར་རྒྱུའི་ཉེན་ཁ་ཡོད་པར་བཤད་འདུག་སྟེ། This is a proxy war. ས་གནས་འདི་ལྟ་བུར་མཚོན་ན་ཨ་རི་དང་ཨུ་རུ་སུ་རྒྱ་ནག་བཅས་ཀྱི་ཤུགས་རྐྱེན་ཐེབས་ངེས་ཤིང་། དེ་ཡང་ཨུ་རུ་སུས་ཝ་གི་ན་ལས་དམག་སྤྱད་ནས་དབང་དུ་བསྡུ་རྒྱུ་དང་། རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་བརྒྱུད་ནས་རྒྱལ་ཁབ་འདིར་དཔལ་འབྱོར་གྱི་དམག་འཐབ་སློང་ངེས་པའི་དཔྱད་བརྗོད་སྤེལ་འདུག་ཡང་འདིའི་ཐད་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། ཨུ་རུ་སུའི་ཝ་གི་ན་ལས་དམག་གིས་གནས་ཚུལ་འདི་དག་སྤྱད་ནས་རང་ཉིད་ཀྱི་ཁེ་ཕན་གཉེར་བཞིན་པ་ནི་རྒྱུན་ལྡན་ཞིག་རེད་ལ། ཁོ་ཚོས་སྒེར་གྱི་དཔལ་འབྱོར་གྱི་ཁེ་ཕན་གཉེར་རྒྱུ་ལས་གཞན། གླིང་ཆེན་ཨ་ཧྥེ་རི་ཁའི་ནང་ནུས་ཤུགས་རྒྱ་སྐྱེད་ཐབས་བྱ་སྲིད་པར་བཤད་འདུག A lot of Africans don't see United States as a གཞན་ཡང་དཔྱད་བརྗོད་པས་ཧྥེ་གླིང་གི་གནས་སྟངས་འདིའི་ཐད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤུགས་རྐྱེན་ཐེབས་སྲིད་ན་ཡང་། འདིའི་ཐད་ནས་ཨ་རི་ལ་མཚོན་ན་ཡང་ཨུ་རུ་སུ་དང་རྒྱ་ནག་ལ་ཁ་གཏད་འཇལ་དགོས་པས་མཐའ་གཅིག་ཏུ་བྱེད་ཁག་པོར་གྱུར་ཡོད་པར་བཤད། དེང་སྐབས་ཨ་རི་སོགས་ནུབ་ཕྱོགས་རྒྱལ་ཁབ་དག་གིས་ནེ་ཇར་དུ་རོགས་སྐྱོབ་བྱ་རྒྱུ་མཚམས་བཞག་ཅིང་། ཧྥེ་གླིང་ནུབ་མའི་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱིས་ནེ་ཇར་གྱི་སྲིད་འགྱུར་སློང་མཁན་གྱི་འགོ་ཁྲིད་ལ་གཟའ་ཉི་མའི་ཉིན་བར་དུ་སྲིད་འཛིན་གྱི་གོ་གནས་སླར་གསོ་བྱ་དགོས་པའི་རེ་འདུན་བཏོན་ཅིང་། གལ་ཏེ་ཁོ་ཚོས་ངོས་ལེན་མ་བྱས་ཚེ་དྲག་ཤུགས་སྤྱོད་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག་ཡུ་ཀེ་རེན་ལ་ཨུ་རུ་སུས་བཙན་འཛུལ་བྱས་པའི་རྐྱེན་གྱིས་འཕྲལ་གྱི་མཇུག་འབྲས་གཅིག་ནས་ཡུ་ཀེ་རེན་ནས་འབྲུ་རིགས་སྐྱེལ་འདྲེན་ལ་དཀའ་ངལ་ཆགས་ནས་རྒྱལ་སྤྱིའི་ནང་ཟ་འབྲུ་མ་འདང་ནས་ལྟོགས་པའི་དཀའ་ངལ་ཆེ་རུ་ཕྱིན་ཡོད་རེད་ཅེས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་གཟའ་ཕུར་བུར་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་འདུ་གཙོ་སྐྱོང་ཐོག་ལ་ཐེར་འདོན་གནང་ཡོད་པ་རེད། དེའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཌི་སེན་གྱིས་བཏང་པའི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཡུཀ་རེན་དུ་ཨུ་རུ་སུའི་བཙན་རྒོལ་དམག་འཐབ་ཀྱི་གསེང་ནས་ཡུཀ་རེན་གྱི་བཟའ་བཅའི་ཐོན་སྐྱེད་ལ་རྒོལ་རྡུང་དང་འཚེ་བ་མེད་པར་བྷ་ལེག་མཚོའི་མཚོ་ཐོག་ནས་རྒྱལ་སྤྱི་ལ་རེ་ཞིག་ཨུ་རུ་སུས་བཏང་བཅུག་པ་དེ། ཟླ་བ་སྔ་མར་ཨུ་རུ་སུས་བཅད་པའི་རྗེས་ལ་ཡུཀ་རེན་ནས་བཟའ་འབྲུ་རྒྱལ་སྤྱི་ལ་གཏང་རྒྱུའི་གནད་ཡོད་གྲུ་ཁ་གཞན་དག་དང་། འབྲུ་མཛོད་དང་དོས་ཁང་སོགས་ལ་ཨུ་རུ་སུས་དྲག་ཏུ་རྒོལ་ནས་རྒྱལ་སྤྱིའི་ས་ཁུལ་མང་པོར་བཟའ་བཅའི་མཁོ་སྤྲོད་ཆད་པ་བཟོ་བཞིན་པའི་སྐབས་འདིར། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་སུ་རྒྱལ་སྤྱིའི་བཟའ་བཅའི་བདེ་འཇགས་སྐོར་ལ་ཚོགས་འདུ་ཞིག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གྱིས་གཙོ་སྐྱོང་གནང་ནས་གསུངས་པར། Every member of this council. ལྷན་ཚོགས་འདི་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཀུན་གྱིས་ཨུ་རུ་སུ་ལ་ད་མཚམས་ཞོག་བྷ་ལེག་མཚོ་ཁ་ལ་འཁྱེར་ནས་བསླུ་བྲིད་བྱེད་ཡ་མཚམས་ཞོག་འཛམ་བུ་གླིང་གི་ཉམ་ཐག་ཤོས་འབེན་ལ་བཙུགས་ཡ་མཚམས་ཞོག་བླང་དོར་དང་རྒྱུ་མཚན་བྲལ་བའི་དམག་འཐབ་འདི་མཚམས་ཞོག་ལབ་དགོས་ཀྱི་ཡོད་རེད་གསུངས་ནས། རྒྱལ་སྤྱིའི་ཞི་བའི་མི་མང་ལ་ལྟོགས་ཤིའི་དཀའ་ངལ་བཟོ་ཡ་ནི་དམག་གི་སྒྲིག་ཁྲིམས་འགལ་བའི་ཉེས་སྤྱོད་ལ་བརྩིས་སྲིད་པའི་ལོ་ལྔའི་གོང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་དེས་གྲོས་ཆོད་བཞག་ཡོད་པ་དེ་ཡང་བསྐྱར་བླངས་ནས་གསུངས་པར། Nearly 90 countries. མུ་གེ་དང་ལྟོགས་ཤི་ཐེབས་ཡག་གི་གནས་སྟངས་དང་བཟའ་བཅའ་དམག་འཐབ་ཀྱི་མཚོན་ཆར་འགྱུར་ཡག་མཚམས་འཇོག་བྱས་དོན་ལ། ང་ཚོས་ཟིན་བྲིས་དང་བཀྲམ་པའི་ཟུང་འབྲེལ་གསལ་བསྒྲགས་གསར་པ་ཞིག་ལ་ཨ་རི་ཐེ་བའི་རྒྱལ་ཁབ་90་མ་ཟིན་ཙམ་གྱིས་ས་ཡིག་བརྒྱབ་ཟིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཀུན་གྱིས་ཡིན་ནའི་ས་ཡིག་བསྐྱོན་པ་ངས་ཀུན་ལ་འབོད་སྐུལ་ཞུ་གི་ཡོད། བཀྲེས་སྐོམ་མཚོན་ཆ་བཟོ་རྒྱུ་ཡོད་མ་རེད་ཞེས་འབོད་སྐུལ་གནང་སོང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཉིན་ཤས་ཀྱི་གོང་དུ་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་དང་ཚོགས་འདུ་ཞིག་འཚོགས་ནས། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་ལ་ཡུཀ་རེན་གྱི་ཚབ་ལ་བཟའ་འབྲུ་ཨུ་རུ་སུའི་རིན་པ་མེད་པར་སྐྱེལ་ཆོག་ཆོག་ཡིན་ལུགས་བཤད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་སྤྱིའི་བཟའ་བཅའི་སྐོར་ལ་དཀའ་སྡུག་གི་སྐབས་སུ། ངལ་སེལ་ལས་དོན་གྱི་མཁས་པས་ད་ལྟ་དཀའ་ངལ་འཕྲད་པ་ནི་མི་ཀུན་ལེགས་པར་གསོ་ཐུབ་པའི་ཁ་ལག་འདང་ང་མེད་པའི་དཀའ་ངལ་མིན་པར། དམག་དང་འཁྲུག་རྩོད་ཀྱི་རྐྱེན་གྱིས་རྒྱལ་ཁབ་མང་པོར་ལྟོགས་ཤི་མ་ཐེབས་པར་གསོན་པོར་ལྷག་ཐུབ་པའི་ཁ་ལག་འདང་ང་མེད་པའི་དཀའ་ངལ་ཡིན་པ་གསུང་གི་ཡོད་པ་རེད་འདུག་རྒྱལ་སྤྱིའི་ངལ་སེལ་ཚོགས་ཆུང་IRC་གི་འགོ་འཛིན་ཌེ་བིད་མི་ལི་བན་གྱིས་ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ལ་སྙན་སེང་གནང་པ་ཞིག་ལ། Every single assessment has the same list. དཔྱད་ཞིབ་ཀུན་གྱི་ནང་ལ་གཅིག་པ་ཐོན་གྱི་ཡོད་རེད། སོ་མ་ལི་ཡ། ཨབ་གྷ་ནི་སི་ཐན། ཡེ་མེན། ནའི་ཇེ་རི་ཡ། ལྷོ་སུ་དཱན། སུ་དཱན། བུར་ཀི་ན་ཧྥ་སོ། ཧེ་ཏི་སོགས་པ་བཟའ་བཅའི་བདེ་འཇགས་མེད་ས་ཀུན་གྱི་རྐྱེན་རྩ་དེང་སང་དམག་དང་འཁྲུག་རྩོད་ལ་ཐུག་པ་ཞིག་དང་། གནམ་གཤིས་ལ་འགྱུར་ལྡོག་གིས་སྡུག་ལ་བཏང་པ་ཞིག་བསམ་ཚུལ་གཅིག་མཐུན་བྱུང་གི་ཡོད་རེད། བཟའ་བཅའི་བདེ་འཇགས་མེད་པ། བཟའ་བཅའི་ལྟེམ་ཆ་མེད་པ་ཟེར་དུས་བཀྲེས་སྐོམ་དང་ལྟོགས་ཤིའི་དཀའ་ངལ་ལ་འཇམ་རྩིས་རེད་ཞེས་སྙན་སེང་གནང་སོང་། ཨ་རིའི་མཚོ་སྲུང་དམག་མི་གཉིས་ཀྱིས་ཨ་རིའི་གསང་བའི་གནས་ཚུལ་རྒྱ་ནག་ལ་བཙུགས་པའི་ཉེས་འཛུགས་འོག་འཛིན་བཟུང་བྱས་ཡོད་པ་རེད། དམག་མི་གཉིས་ཀྱིས་ཚོར་སྣང་སྐྱེན་པའི་རྒྱལ་ཡོངས་སྲུང་སྐྱོབ་ཀྱི་གནས་ཚུལ་རྒྱ་ནག་གི་གསང་བའི་ལས་ཁུངས་མི་སྣར་སྤྲད་ཡོད་པ་དབུས་གཞུང་གི་ཁྲིམས་རྩོད་པས་བརྗོད་འདུག་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། དེ་རིང་ཞོགས་པ་དབུས་ཞིབ་བཤེར་མི་སྣ་ཡིས་ཨ་རིའི་མཚོ་དམག་གི་དམག་མི་གཉིས་ཀྱིས་རྒྱལ་ཁབ་ཀྱི་གསང་བ་རྐུ་འཁྱེར་བྱས་ཏེ་རྒྱ་ནག་ལ་བཙོངས་ཡོད་པའི་ཉེས་འཛུགས་བྱས་འདུག། When a soldier or sailor chooses ཨ་རིའི་མཚོ་དམག་ཁོངས་ཀྱི་དམག་མིའམ་དམག་གྲུའི་ཐོག་ལ་ལས་ཀ་བྱེད་མཁན་ཞིག་གིས་རྒྱལ་ཁབ་རྒྱབ་ཏུ་བསྐྱུར། སྒོར་མོ་པང་དུ་བླངས་ཏེ་རྒྱལ་ཁབ་ལ་ངོ་ལོག་གིས་རྒྱལ་སྲུང་ཐད་ཀྱི་གསང་བའི་ཆ་འཕྲིན་གཞན་ལ་མཁོ་སྤྲོད་བྱེད་པའི་སྐབས་ལ། ང་ཚོ་ངེས་པར་དུ་དེ་ལ་བྱེད་ཐབས་ལག་བསྟར་དོ་ནན་བྱ་རྒྱུ་ཡི་གྲ་སྒྲིག་ཡོད་དགོས་པ་རེད། གནས་ཚུལ་སྤེལ་བ་ལྟར་ན། དོན་རྐྱེན་དེ་གཉིས་ནང་ལ་འབྲེལ་ཡོད་དམག་མི་དེ་དག་ལ་རྒྱ་ནག་གི་སོ་པས་འབྲེལ་བ་བྱས་ཡོད་པར་མ་ཟད། ཨ་སྒོར་སྟོང་ཕྲག་འགའ་ཤས་སྤྲད་དེ་ཨ་རིའི་མཚོ་དམག་གི་བྱེད་སྒོ་ཁག་གི་གསང་བའི་གནས་ཚུལ་ཞིབ་ཕྲ་སྐོར་ཉོ་སྒྲུབ་བྱེད་ཐབས་བྱས་ཡོད་འདུག། དོན་རྐྱེན་དེ་གཉིས་བར་ལ་འབྲེལ་བ་ཡོད་མེད་ད་ལྟའི་ཆར་ད་དུང་ངེས་གཏན་བྱུང་མེད་ཀྱང་། ལོ་ན་22ཡིན་པའི་ཝེ་ཅིན་ཁྲའོ་ཞེས་སུ་འབོད་པ་ཞིག་ལ་གསང་བའི་གནས་ཚུལ་གཞན་ལ་མཁོ་སྤྲོད་བྱས་པའི་སོ་པའི་ནག་ཉེས་ཚབས་ཆེ་བསགས་ཡོད་པའི་ཉེས་འཛུགས་ཕོག་འདུག། ཞིབ་དཔྱོད་དཔོན་པོ་ཡིས་བརྗོད་དོན་ལྟར་ན། ཨ་རིའི་དམག་གྲུ་ཐོག་གི་དམག་མི་ཝེ་ཅིན་ཁྲའོ་ཞེས་པ་དེ་ཡིས། ཨ་རིའི་མཚོ་དམག་གི་དམག་གྲུ་ཡི་འགོག་སྲུང་དང་གོ་མཚོན་གྱི་ནུས་སྟོབས་སྐོར་གྱི་ཞིབ་ཕྲའི་གནས་ཚུལ་དང་། དམག་གྲུ་ཡི་བྱེད་སྒོ་ཐད་ཀྱི་གནས་ཚུལ་བཅས་རྒྱ་ནག་གི་གསང་བའི་མི་སྣ་ལ་མཁོ་སྤྲོད་བྱས་འདུག་ཅིང་། ཁོ་ཡིས་ཨ་རི་ཡི་མཚོ་དམག་གི་SX་རྟགས་ཅན་གྲུ་གཟིངས་ཀྱི་ལག་རྩལ་ངོ་སྤྲོད་ཀྱི་དེབ་ཐོ་དང་དཔེ་རིས་འདྲ་པར་བརྙན་པར་བཅས་བཙོངས་པ་ལ་བརྟེན་ནས་ཉུང་མཐའ་ཡང་ཨ་སྒོར་5000ལངས་ཡོད་པ་གཞུང་གི་ངོས་ནས་འགྲེལ་བརྗོད་བྱས་འདུག། This is part of a brazen campaign by the དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་རི་ཡི་མཐོ་རིམ་དམག་དོན་མི་སྣ་ལ་ཡོངས་གྲགས་ཀྱི་ཐོག་ནས་བྱ་སྤྱོད་སྤེལ་བའི་ཆ་ཤས་ཤིག་ཡིན་པ་རེད། to target U.S. military officials. དེ་བཞིན་ཝེན་ཆུ་ར་ལ་རྟེན་གཞི་བྱས་ཡོད་པའི་ཨ་རི་ཡི་དམག་གི་རྟེན་གཞི་ཞིག་གི་ནང་ལ། མཚོ་དམག་གྲུ་གཟིངས་ཐོག་གི་ལས་མི་ལོ་ན་26ཡིན་པའི་ཀྲའོ་ཝེན་ཧན་ཞེས་འབོད་པ་ཞིག་ལ་ངན་འབྲེལ་བྱས་པ་དང་ལྐོག་རྔན་བླངས་པའི་ཉེས་འཛུགས་ཕོག་འདུག། ཨ་རིའི་གཞུང་འཛིན་གྱི་ངོས་ནས་བརྗོད་དོན་ལྟར་ན། ཉེ་བའི་ལོ་གཉིས་ཀྱི་རིང་ལ་ཀྲའོ་ཝེན་ཧན་གྱིས་ཉི་ཧོང་དུ་ཡོད་པའི་ཨ་རི་ཡི་རེ་ཌར་མ་ལག་གི་མཚོན་དོན་དཔེ་རིས་ཀྱི་འདྲ་པར་དང་མི་འགྱངས་པར་སྤེལ་ལ་ཉེ་བའི་མཚོ་དམག་གི་དམག་སྦྱོང་གི་གནས་ཚུལ་ཞིབ་ཕྲ་རྣམས་བཙོངས་ཡོད་པ་རེད། གནས་ཚུལ་སྤེལ་བ་ལྟར་ན། ཀྲའོ་ཝེན་ཧན་ལ་ཨ་སྒོར་15000ལྷག་ཐོབ་ཡོད་འདུག། དཔོན་རིགས་ཤིག་གིས་བརྗོད་དོན་ལྟར་ན། རྒྱ་ནག་གིས་ཨ་རི་ཡི་དམག་དོན་ནང་ལ་སིམ་འཛུལ་བྱེད་ཤུགས་ཆེ་རུ་བཏང་ཡོད་པར་གཞིགས་ན། དོན་རྐྱེན་དེ་གཉིས་ནི་དེའི་ནང་གི་ཟུར་ཙམ་ཞིག་གམ་ཆ་ཤས་ཆུང་ཆུང་ཞིག་ཡིན་པ་རེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། རྒྱ་གར་བྱང་ཤར་མ་ནི་པུར་མངའ་སྡེར་མི་རིགས་སྡེ་ཤོག་དབར་འགལ་ཟླ་ཡུན་རིང་ནས་ཡོད་པ་རེད། འོན་ཀྱང་ལོ་འདིར་ཟླ་བ་གསུམ་འགོར་ན་ཡང་འཁྲུག་འཛིང་དང་ཟིང་ཆ་སེལ་ཐུབ་མེད་པ་མ་ཟད། དེ་ཆབ་སྲིད་ཀྱི་གནད་དོན་ཆགས་ཡོད་པའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་ཞིག་གཤམ་ལ་གསན་རོགས་གནང་། ལོ་འདིའི་སྤྱི་ཟླ་5པའི་འགོ་སྟོད་ལ་རྒྱ་གར་བྱང་ཤར་མ་ནི་པུར་མངའ་སྡེའི་མི་རིགས་སྡེ་ཤོག་གཙོ་བོ་མེ་ཐེ་དང་ཁུ་ཀིའི་དབར་ལ་འཁྲུག་འཛིང་ལངས་ནས་རྨ་ཁ་ཆེན་པོ་ལྷག་ཡོད་པ་རེད། འཁྲུག་འཛིང་ལངས་ནས་ཟླ་བ་གསུམ་ཕྱིན་པའི་རྗེས་སུ་ཡང་སྲུང་སྐྱོབ་མི་སྣ་སྟོང་ཕྲག་མང་པོས་ས་གནས་སུ་ལྟ་རྟོག་བྱེད་བཞིན་ཡོད་པ་རེད། ད་བར་དུ་མི་140ལྷག་འདས་གྲོངས་ཕྱིན་པ་དང་། ཁང་པ་བརྒྱ་ཕྲག་མང་པོ་མེར་སྲེག་ཕྱིན་པ། མི་ཁྲི་དྲུག་ལྷག་སྡོད་ཁང་མེད་པ་ཆགས་པར་བརྟེན། མང་པོ་སྐྱབས་བཅོལ་བའི་སྡོད་སྒར་དུ་སྡོད་ཀྱི་ཡོད་འདུག། རྒྱལ་ས་ལྡི་ལི་ཉེ་འགྲམ་གྱི་གུ་རུ་གྷ་རམ་ལ་མ་ནི་པུར་ནས་བྲོས་བྱོལ་ཡོང་མཁན་ཁག་ཅིག་ནི་ཧོའི་ནུ་ཧུ་ཛལ་གྱི་ཕ་མ་དང་ནང་མི་ཚོ་ཡིན་འདུག། I just cannot imagine. They came, pelted stone. ཁོང་ཚོས་རྡོ་གཞུས་པ་དང་སོལ་རླངས་སྤར་ནས་ཁོང་ཚོས་ང་ཚོའི་རྗེས་སུ་སླེབས་པ་ནི་ང་རང་ལ་བསམ་ཡུལ་ལས་འདས་པ་ཆགས་སོང་། ལོ་2སོན་པའི་ངའི་ཚ་མོ་དང་ངའི་ཁྱིམ་མཚེས་ཀྱི་ཕྲུ་གུ་དང་རྒན་རབས་ཚོ་ནི་ས་གནས་ནས་སྤུས་པ་རང་ཆགས་ཡོད་ཅེས་བརྗོད་འདུག། Elderly people, they were really driven out. བྱང་ཤར་མ་ནི་པུར་དུ་གྱེན་ལོག་དང་མི་རིགས་སྡེ་ཤོག་དབར་འགལ་ཟླ་ནི་ལོ་ངོ་བཅུ་ཕྲག་མང་པོར་བྱུང་ཡོད། འོན་ཀྱང་ཉེ་ཆར་མི་རིགས་དབར་གྱི་འཁྲུག་འཛིང་འདི་སྲིད་བློན་ན་རེན་དྲ་མོ་དི་ཡི་ཧིན་རྡུ་རྒྱལ་གཅེས་ཚོགས་པ་BJP་ཆབ་སྲིད་ཚོགས་པའི་གཞུང་བཟུང་ས་མངའ་སྡེར་ག་རེ་བྱས་ནས་བྱུང་གི་ཡོད་རེད་ཟེར་བའི་དྲི་བ་དེ་སླེབས་ཀྱི་ཡོད་པ་རེད། These fault lines have existed. སྐྱོན་དང་ནོར་འཁྲུལ་ནི་ཡོད་བསྡད་པ་ཞིག་རེད། དེའི་ཐོག་ལ་ཁོང་ཚོས་ཚད་ལས་བརྒལ་བའི་བྱེད་སྟངས་དེ་བྱས་བཅུག་པ་རེད། མངའ་སྡེ་དང་དབུས་གཞུང་གིས་ཟླ་བ་གསུམ་ཕྱིན་ན་ཡང་གནས་སྟངས་ཚོད་འཛིན་བྱེད་མི་ཐུབ་པ་ནི་སེམས་ཁྲལ་སྐྱེ་དགོས་ཡ་རེད་ཅེས་བརྗོད་འདུག། Is a very worrying phenomenon. དེའི་རྐྱེན་ག་རེ་རེད་ཟེར་ན། མངའ་སྡེའི་ཆེས་མཐོའི་ཁྲིམས་ཁང་གིས་ཡེ་ཤུ་ཆོས་ལུགས་ཀྱི་རྗེས་འབྲང་པ་ས་གནས་ཀྱི་མི་རིགས་ཀྱི་སྡེ་ཤོག་ཁུ་ཀི་གཙོས་པའི་གཞན་རྣམས་ལ་ཁྲིམས་ཐོག་ནས་ས་ཆ་དང་ལས་ཀའི་ས་མིག་ཐོབ་ཐང་ཡོད་པ་ལྟར། ཧིན་རྡུ་ཆོས་ཀྱི་རྗེས་འབྲང་པ་མེ་ཐྲིའི་མི་རིགས་རྣམས་ལ་དེ་མཚུངས་ཐོབ་ཐང་སྤྲོད་རྒྱུའི་ཐག་གཅོད་བྱས་པར་བརྟེན། རྔམ་སྟོན་ཁྲོམ་སྐོར་བྱུང་བའི་རྗེས་སུ་ཟིང་ཆ་ལངས་ཡོད་འདུག། མི་རིགས་རྣམས་ས་ཆ་ལོགས་སུ་ཆགས་ཡོད་པས། མེ་ཐྲི་རྣམས་ཨིམ་ཕཱལ་གྲོང་ཁྱེར་གྱི་ལུང་གཤོང་དུ་སྡོད་ཀྱི་ཡོད་པ་དང་། ཁུ་ཀི་གཙོས་པའི་མི་རིགས་གཞན་རྣམས་རི་རྒྱུད་ལ་སྡོད་ཀྱི་ཡོད་པ་རེད། སྡེ་སོ་སོའི་ཕོ་གསར་ཚོས་སོ་སོའི་ཁོངས་གཏོགས་ཀྱི་གྲོང་གསེབ་རྣམས་སྲུང་སྐྱོབ་བྱེད་བཞིན་ཡོད། We have had, you know, historical feuds with different communities. ང་ཚོ་མི་རིགས་དབར་ལ་འཁྲུག་འཛིང་ནི་ལོ་རྒྱུས་ཐོག་ནས་ཡོད་ན་ཡང་ད་ལོ་ནང་བཞིན་ངར་ཤུགས་ཆེན་པོ་བྱུང་མྱོང་མེད་རེད། རྒོལ་རྡུང་གཏོང་སྟངས་དེ་ག་དུས་ཡིན་ན་ཡང་སེམས་ནང་དྲན་ས་རེད་ཅེས་བརྗོད་འདུག། Carried out is so hurtful. This is what's going to stay in our mind. འཁྲུག་འཛིང་ལངས་ནས་ཟླ་བ་གཉིས་ལྷག་ཕྱིན་པའི་རྗེས་ལ་བུད་མེད་གཉིས་དམར་ཧྲང་ལ་གྲོང་གསེབ་ནང་སྐོར་ར་རྒྱག་བཅུག་པའི་བརྙན་པར་དེ་ཐོན་ནས་ཁྱབ་ཆེན་པོ་ཆགས་ནས་རྒྱ་གར་རྒྱལ་ཡོངས་སུ་མ་ནི་པུར་གྱི་གནས་སྟངས་ལ་དོ་སྣང་ཆེ་བ་སླེབས་ཡོད་པ་རེད། མི་རིགས་དབར་འཁྲུག་འཛིང་བྱུང་བ་དང་དུས་མཚུངས་བུད་མེད་ལ་འཚེ་བ་བྱས་པའི་དོན་རྐྱེན་ཁ་ཤས་བྱུང་བའི་གནས་ཚུལ་ཐོན་ཡོད་པར་བརྟེན། སྲིད་བློན་ན་རེན་དྲ་མོ་དི་ཡིས་ཡ་ལན་ནན་པོ་སློག་རྒྱུ་ཁས་ལེན་གནང་ཡོད་པ་རེད། མ་ནི་པུར་གྱི། མ་ནི་པུར་གྱི་བུ་མོ་ཚོ་ལ་གང་བྱུང་བ་རྣམས་ནམ་ཡང་དགོངས་དག་རྒྱུ་མིན་ཅེས་གསུངས་འདུག། འོན་ཀྱང་རྩོད་རྙོག་དེའི་སྐོར་ལ་སྲིད་བློན་མོ་དིས་ཡོངས་གྲགས་གསལ་བསྒྲགས་གནང་པ་གཞན་མཐོང་རྒྱུ་མེད་པར་བརྟེན། ཕྱོགས་འགལ་ཆབ་སྲིད་ཚོགས་པ་རྣམས་ཁོང་ཁྲོ་སྐྱེས་ནས་གྲོས་ཚོགས་ནང་ཁོང་གི་གཞུང་ལ་གདེང་ཚོད་མེད་པའི་གྲོས་འཆར་བཏོན་ཡོད་པ་རེད། As the head of government, ཁོང་གཞུང་གི་འགོ་ཁྲིད་ཡིན་ཙང་མི་མང་གིས་སྲིད་བློན་གྱིས་ཅི་གསུང་རྒྱུ་རེ་བ་བྱེད་ཀྱི་ཡོད་པ་དང་། གལ་སྲིད་གཞན་བྱེད་མི་ཐུབ་ན་ཡང་ཞི་བདེ་ཡོང་རྒྱུར་རེ་སྐུལ་ཞུ་དགོས་ཀྱི་རེད་ཅེས་བརྗོད་འདུག། གཞུང་གིས་མངའ་སྡེར་བདེ་འཇགས་སྲུང་བཞིན་ཡོད་པ་དང་། སྤྱི་ཚོགས་སྡེ་ཁག་གཉིས་དབར་ལ་ཞི་བའི་གྲོས་མོལ་ཡོང་ཐབས་བྱེད་བཞིན་ཡོད་ཅེས་བརྗོད་འདུག། འོན་ཀྱང་མངའ་སྡེར་དངངས་འཚབ་སྐྱེ་གཞིའི་གནས་སྟངས་སེལ་མེད་པར་བརྟེན། མི་རིགས་ཀྱི་འགལ་ཟླ་སེལ་ཁག་པོ་ཆགས་སྲིད་པ་རེད་འདུག། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ལ་གཟིགས་རོགས་གནང་། ཁ་སང་ཨུ་རུ་སུས་ཡུ་ཀུ་རེན་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཁིར་སོན་གྱི་ལོ་རྒྱུས་ལྡན་པའི་ཡེ་ཤུའི་ཆོས་ཁང་ལ་གཏོར་རྒོལ་བཏང་ནས། ཉུང་མཐར་མི་བདུན་ལ་རྨས་སྐྱོན་ཕོག་འདུག། ལྷ་ཁང་ཆེན་པོར་རྒོལ་རྡུང་ཐེངས་དང་པོ་ཕོག་པའི་རྗེས་ལ། ཛ་དྲག་མྱུར་སྐྱོབ་མི་སྣ་ཚོས་མེ་གསོད་ཐབས་བྱས་པའི་སྐབས་སུ། རྒོལ་རྡུང་གཉིས་པ་བཏང་སྟེ་ཁོང་ཚོར་ཡང་རྨས་སྐྱོན་ཕོག་འདུག། ཡང་ཁ་སང་ཡུ་ཀུ་རེན་གྱི་གནམ་ཐོག་ནས་ཌྲོན་མཚོན་ཆ་བཏང་སྟེ་རྒྱལ་ས་མོ་སི་ཀོའི་ལྷོ་ཕྱོགས་སུ་ཆགས་པ་ཁ་ལུ་ག་མངའ་ཁུལ་དུ་རྒོལ་རྡུང་བཏང་པ་ཨུ་རུ་སུའི་གཞུང་གིས་གནས་ཚུལ་སྤེལ་ཡོད། རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་མེད་པ་རེད། ཕྱོགས་གཉིས་ཀ་ནས་རྒྱལ་ས་དང་གྲོང་ཁྱེར་ཁག་ལ་རྒོལ་རྡུང་གཏོང་བཞིན་པའི་སྐབས་འདིར། ཡུ་ཀུ་རེན་གྱིས་སའུ་ཏི་ཨ་རེ་བི་ཡ་ནང་ལ་ཞི་བདེའི་ཚོགས་ཆེན་གྲ་སྒྲིག་བྱེད་བཞིན་པའི་སྐོར་ལ་སྲིད་འཛིན་གྱི་ཕྱག་རོགས་གཙོ་བོ་ཨན་ཌྲི་ཡེར་མཱག་གིས་བརྗོད་འདུག། ཚོགས་ཆེན་དེར་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ། དཀྱིལ་ཤར་ཁུལ། ལ་ཏིན་ཨ་མི་རི་ཀ་སོགས་ནས་རྒྱལ་ཁབ་30་མགྲོན་ཤོག་ཕུལ་ཡོད་པ་རེད། ཨུ་རུ་སུར་མགྲོན་ཤོག་བཏང་མེད་ཀྱང་ཟླ་བ་རྗེས་མར་ཚོགས་ཆེན་དེ་འཚོགས་པའི་སྐབས་ལ་ཨུ་རུ་སུའི་གཞུང་གི་ངོས་ནས་དོ་སྣང་བྱེད་རྒྱུ་ཡིན་ཅེས་བརྗོད་འདུག། ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ལོ་ངོ་140འི་རྗེས་ལ་ཆར་པ་ཤུགས་ཆེ་ཤོས་བབས་པ་རེད་འདུག། གཟའ་སྤེན་པ་ནས་ལྷག་པ་བར་ལ་གྲོང་ཁྱེར་དུ་ཆར་པ་ཨིན་ཆི་29དང་ཚེག་3་བབས་པ་རེད་ཅེས་པེ་ཅིང་གི་གནམ་གཤིས་ལས་ཁུངས་ཀྱིས་བརྗོད་འདུག། པེ་ཅིང་དང་ཉེ་འཁོར་ཞིང་ཆེན་ལ་དྲག་ཆར་རྐྱེན་གྱིས་མི་མང་པོ་འདས་གྲོངས་ཕྱིན་པ་དང་གར་སོང་ཆ་མེད་གྱུར་མཁན་30་མ་ཟིན་ཙམ་བྱུང་འདུག། དཀའ་ངལ་ཆེ་ཤོས་འཕྲད་ས་ནི་པེ་ཅིང་གི་ལྷོ་ནུབ་སུ་ཆགས་པ་ཧེ་པེ་ཞིང་ཆེན་གྱི་ཀྲུའུ་ཀྲོའུ་གྲོང་ཁྱེར་ལ་ཁྱོན་བསྡོམས་གྲོང་མི་འབུམ་དྲུག་ལྷག་ཡོད་པ་ནས་འབུམ་གཅིག་དང་ཁྲི་གསུམ་ལྷག་ལ་སྡོད་ཁང་མེད་པ་ཆགས་འདུག། རྒྱལ་སའི་ཉེ་འཁོར་དུ་ཆར་པ་ཆེས་ཚ་ན་ཡང་ཆར་ཆུ་གཙང་མ་བཟོ་རྒྱུར་དུས་ཚོད་འགོར་ནས་གློག་དང་འཐུང་ཆུ་མེད་པའི་དཀའ་ངལ་འཕྲད་བཞིན་ཡོད་རེད་ཅེས་ས་གནས་གཞུང་གིས་བརྗོད་འདུག། ཌོག་སུ་རུ་ཟེར་བའི་རླུང་འཚུབ་རྐྱེན་གྱིས་དྲག་ཆར་བབས་པ་དང་། ད་དུང་ཉི་ཧོང་དང་ཐེ་ཝན་བརྒྱུད་ནས་མཚོ་རླུང་མིང་ལ་ཁ་ནུན་ཟེར་བ་ནུས་པ་ཆེན་པོ་ཞིག་རྒྱ་ནག་གི་ཕྱོགས་སུ་རྒྱུག་བཞིན་པ་རེད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།